རྔ་པ་ཁྱུང་མཆུ་རྫོང་དུ་མེ་སྐྱོན་ཆེན་པོ་བྱུང་བའི་སྐོར་ལ་བལ་ཡུལ་ནས་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་མཁོ་འདོན་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། བོད་ནང་གི་རྔ་བ་ཁྱུང་མཆུ་རྫོང་ཁོངས་སུ་རྩྭ་ཐང་ལ་མེ་སྐྱོན་ཆེན་པོ་བྱུང་སྟེ། མང་ཚོགས་མང་བོས་ཉིན་མཚན་གཉིས་ལ་མེ་གསོད་ཐབས་བྱས་ཀྱང་། ཁ་སང་ལས་དེ་རིང་མེ་སྐྱོན་རྒྱ་ཆེ་རུ་སོང་ཡོད་འདུག། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་སི་ཁྲོན་ཞིང་ཆེན་རྔ་བ་ཁུལ་ཁྱུང་མཆུ་རྫོང་ཁོངས་སུ་མེ་སྐྱོན་བྱུང་སྟེ། རྩྭ་ཐང་མེ་ལ་ཤོར་ཡོད་པའི་སྐོར་ལ་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན། ད་ནི་ཅིག་གི་ས་གི་ཆུང་གི་ཚིག་གོ་གི་ད་ཅིག་གི་ས་ན་དེ་རི་གི་དེ་མི་ཟེ་ན་ཆུ་ཨ་གི་ཡོད་ཁྲིམས་ནི་རེད། ད་ལྟ་ན་མ་རེད་ཨ་གི་ཤོར་གོ་གི་ཁར་སོང་ད་ནི་རེད་དེ་རང་ན་ཡང་མི་ད་ཤོར་རུང་གོ་གི། ཁོང་གིས་བརྗོད་དོན་ལྟར་ན། ཟླ་བ་འདིའི་ཕྱི་ཚེས་12ཉིན། རྦ་ཆེན་ཡུལ་ཚོ་གི་གཞུང་ལམ་འགྲམ་རྒྱུད་དུ་ཁེལ་བའི་འབྲོག་པ་མང་ཚོགས་ཀྱི་ས་ཐོག་ཏུ་མེ་སྐྱོན་ཤོར་འགོ་ཚུགས་ཡོད་པ་དང་། ས་གནས་དེ་ནི་རྦ་ཆེན་ཡུལ་ཚོའི་འབྲོག་པའི་རྩྭ་ཐང་རྒྱ་ཆེན་པོ་ཞིག་ཡིན་པ་དང་། ཁ་སང་ནས་དེ་རིང་བར་མེ་ཅུང་ཙམ་གསོད་ཐུབ་པ་བྱུང་ཡོད་ཀྱང་། དེ་རིང་ཕྱི་ཚེས་13ཉིན་བསྐྱར་དུ་མེ་སྐྱོན་ཤུགས་ཆེ་རུ་སོང་སྟེ། ཁ་སང་ཚོད་དཔག་བྱས་པ་ཡིན་ན་ས་ཆའི་རྒྱ་ཁྱོན་རྨིའི་100000ལྷག་མེ་ལ་ཤོར་ཚར་ཡོད་ཀྱང་། དེ་རིང་གི་མེ་སྐྱོན་དེས་ཁ་སང་ལས་ལྡབ་ཁ་ཤས་ཀྱིས་ས་ཆ་རྒྱ་ཆེན་པོ་མེ་ལ་ཤོར་འདུག་ཅེས་དང་། ངས་ལྟ་ནི་སང་ཅང་པོ་ཐོན་ནོ་གི་དམག་ཐོན་ནོ་གི་ཟེར། མི་སེར་ཁི་ད་ཀུན་པོ་གི་ལྟ་གི་ཡོད་ནི་རེད། ད་ཅང་ད་སེམས་ཅན་ཨ་ག་ནོ་ད་ཅ་ས་རེད་དེ་ཆི་ཟེར་གོ་འདུག། ད་ཁར་སང་གི་ནི་ས་མོན་ཁྲི་ད་ཅིག་ཚིག་ཡོད་གི་ཟེར་གི་ཟེར། ད་དེ་རིང་ད་ཁྲི་ཚོ་ཆ་རུ་སོང་ད་ཡུལ་ཚོ་མི་ཟི་ཐར་བུ་རྒྱུ་གི་ད། ཡང་ཁོང་གིས་མུ་མཐུད་དུ་བརྗོད་དོན་ལྟར་ན། ས་གནས་མི་དམངས་མང་ཚོགས་ཚང་མའི་ངོས་ནས་མེ་གསོད་ཐབས་ལ་འབད་པ་བྱེད་བཞིན་ཡོད་པ་དང་། དམིགས་བསལ་ས་གནས་རྫོང་དང་ཁུལ་བཅས་ཀྱི་མེ་གསོད་རུ་ཁག་ཡང་སླེབས་ཡོད་ཀྱང་། རྩྭ་སའི་རྒྱ་ཁྱོན་ཆེ་དྲགས་པའི་དབང་གིས་མེ་གསོད་མ་ཐུབ་པར་ལྷག་ཡོད་པ་དང་། ད་རེས་ཀྱི་མེ་སྐྱོན་འདིའི་ཁྲོད་དུ་མི་དང་སེམས་ཅན་ལ་སྲོག་སྐྱོན་ཤོར་མེད་ཀྱང་། གང་མགྱོགས་མེ་གསོད་ཐབས་མ་བྱས་ཚེ་དཀའ་ངལ་ཆེ་རུ་འགྲོ་རྒྱུ་ཡིན་འདུག་པ་མ་ཟད། ཁ་སང་དང་དེ་རིང་ཉིན་གཉིས་ཀྱི་རིང་ལ་མེ་སྐྱོན་ཤོར་བ་འདིས་རྩྭ་ཐང་ལ་གནོད་པ་ཚབས་ཆེན་ཐེབས་ཡོད་པ་མ་ཟད། ཟོག་ལུག་གི་རྩྭ་ཚང་མ་མེ་ལ་ཤོར་བའི་རྐྱེན་གྱིས། ད་ལོར་གནོད་ཐེབས་ས་ཁུལ་གྱི་མང་ཚོགས་ཀྱིས་ཟོག་ལུག་ལ་གཟན་རྩྭ་མེད་པའི་དཀའ་ངལ་འཕྲད་རྒྱུ་རེད་ཅེས་བརྗོད་སོང་། བལ་ཡུལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། ཁ་ས་ནས་དེ་རིང་གི་བར་ཆུ་ཚོད་24འི་རིང་ལ་རྒྱ་ནག་གི་ཁྱོན་དུ་མི་5000ལྷག་ལ་ཏོག་དབྱིབས་དུག་སྲིན་གྱི་འགོས་ནད་ཁྱབ་པ་དང་། ད་དུང་འགོས་ནད་ཀྱི་ནད་པར་སྨན་བཅོས་བྱེད་མཁན་གྱི་ཆེད་ལས་མི་སྣ་1000ལྷག་ལ་འགོས་ནད་དེ་འགོས་པའི་སྐོར་རྒྱ་ནག་གཞུང་གིས་ཐེངས་དང་པོར་དེ་རིང་ཡོངས་བསྒྲགས་བྱེད་ཀྱི་འདུག། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ཁུལ་ནས་གང་སར་ཁྱབ་པའི་འགོས་ནད་གསར་པར་སྨན་བཅོས་བྱེད་མཁན་གྱི་མི་སྣ་ཉུང་མཐར་1716ལ་འགོས་ནད་དེ་འགོས་ཡོད་པ་མ་ཚད། དྲུག་ལ་སྲོག་སྐྱོན་བྱུང་ཟིན་པ་དེ་རིང་གཟའ་པ་སངས་ལ་རྒྱ་ནག་གཞུང་རང་གིས་ཡོངས་བསྒྲགས་བྱེད་ཀྱི་འདུག། འགོས་ནད་དེའི་ནད་པར་སྨན་བཅོས་བྱེད་མཁན་གྱི་ཆེད་ལས་མི་སྣ་ལ་ཡང་འགོས་ནད་འགོས་པ་མ་ཚད་སྲོག་སྐྱོན་བྱུང་བ་རྒྱ་ནག་གཞུང་གིས་ཡོངས་བསྒྲགས་བྱས་པ་དེ་རིང་ཐོག་མ་རེད་འདུག། ད་དུང་ཁ་ས་དང་དེ་རིང་གཟའ་པ་སངས་ཀྱི་བར་ལ་ཆུ་ཚོད་24འི་རིང་གཅིག་པུར་འགོས་ནད་དེ་མི་5090ལ་འགོས་པ་དང་། མི་121ལ་སྲོག་སྐྱོན་བྱུང་བ་རྒྱ་ནག་དམར་ཤོག་གཞུང་རང་གིས་དེ་རིང་ཡོངས་བསྒྲགས་བྱེད་ཀྱི་འདུག། ཉིན་ཞག་གཅིག་གི་ཆུ་ཚོད་24འི་ནང་ཚུད་ལ་འགོས་ནད་དེ་མི་5000ལ་འགོས་པ་ནི། ད་བར་རྒྱ་ནག་གཞུང་གིས་ཡོངས་བསྒྲགས་བྱས་པའི་ཁ་གྲངས་ཁོ་ན་གཞིར་བཟུང་བྱས་ན་ཡང་། ཉིན་ཞག་གཅིག་རང་ལ་གསར་དུ་ན་མཁན་གྱི་ཁ་གྲངས་མཐོ་ཤོས་ཆགས་འདུག། དེ་ལྟར་ནས་དེ་རིང་གི་བར་ལ། རྒྱ་ནག་དམར་ཤོག་གཞུང་རང་གིས་ཡོངས་བསྒྲགས་བྱས་པའི་གྲངས་ཐོ་ཁོ་ནར་གཞིར་བཟུང་བྱས་ན། འདས་པའི་ཟླ་བ་གཅིག་དང་ཕྱེད་ཀ་ཙམ་གྱི་རིང་ལ། རྒྱ་མིའི་གྲོང་སྡེ་ཝུ་ཧན་ནས་འགོས་ནད་གསར་པ་ཐོན་པ་དེའི་ནད་པ་ད་ཆ་106851ཆགས་པ་དང་། མི་1380སྐོར་ཞིག་འགོས་ནད་དེས་བསད་ཟིན་པ་ཆགས་འདུག། འགོས་ནད་དེ་ཝུ་ཧན་ཁུལ་གཙོས་པའི་རྒྱ་ནག་གཞུང་གིས་འཛིན་པའི་ས་ཁུལ་གང་སར་ཁྱབ་པའི་གྲངས་ཐོ་བཏོན་པའི་ནང་ལ། བོད་རང་སྐྱོང་ལྗོངས་ཁུལ་དུ་སུ་ཀྲོའུ་ནས་སླེབས་པའི་རྒྱ་མི་གཅིག་དང་། དེ་ནས་སི་ཁྲོན་ཁུལ་དུ་མི་451དང་། ཡུན་ནན་ཁུལ་དུ་མི་151། ཀན་སུ་ཁུལ་དུ་མི་84། མཚོ་སྔོན་ཁུལ་དུ་མི་18ལ་ཝུ་ཧན་ནས་ཁྱབ་པའི་འགོས་ནད་དེ་འགོས་ཡོད་པའི་གྲངས་ཐོ་ཞིག་རྒྱ་ནག་གཞུང་གིས་བཏོན་འདུག། འགོས་ནད་དེ་མི་ལ་བཏབ་མཁན་གྱི་དུག་སྲིན་དེའི་མིང་ལ་བོད་སྐད་དུ་ཏོག་དབྱིབས་ཞེས་བཏགས་འདུག་པ་དང་། མི་ལ་དེ་སྔོན་ཤེས་རྟོགས་མེད་པའི་དུག་སྲིན་དེའི་འགོས་ནད་ནི། གློ་བརྒྱབ་པ་དང་ཚ་བ་འབར་བ། དབུགས་ཧལ་བ་སོགས་ཆམ་པ་དང་གློ་བར་ཚ་བ་ཞུགས་པ་ལྟ་བུ་ཞིག་ཡོད་པ་གང་ཞིག་ལ་སྲོག་སྐྱོན་བཏང་མཁན་ཞིག་ཡོད་པ་དང་། ཁ་ལུད་སྣ་ལུད་དང་ཁ་རླངས་སོགས་ནས་འགོས་ཀྱི་ཡོད་ཉེན་གྱི་འགོས་ནད་དེར་བཅོས་ཐབས་ཀྱི་སྨན་དང་ཁབ་ནི་མི་ལ་ད་ལྟ་ཤེས་རྟོགས་མེད་པས། དང་ཐོག་ནས་རང་གཞན་ཀུན་གྱི་སླད་དུ་ཟས་སྤྱོད་སོགས་གང་ཅིའི་ཐད་ཟོན་དང་གཙང་སྦྲ་གནང་རྒྱུ་ཧ་ཅང་གལ་ཆེན་པོ་རེད་འདུག། འདས་པའི་ཟླ་བ་གཅིག་དང་ཕྱེད་ཀའི་རིང་ལ་ཝུ་ཧན་ནས་འགོས་ནད་དེ་བོད་དང་བལ་ཡུལ། རྒྱ་གར། ཨ་རི། ཧྥ་རན་སི་སོགས་འཛམ་གླིང་གི་ཡུལ་གྲུ་30མ་ཟིན་ཙམ་ལ། མི་450མ་ཟིན་ཙམ་ལ་འགོས་ཟིན་པ་དང་། དེས་ཉི་ཧོང་དུ་མི་ལ་སྲོག་སྐྱོན་དང་པོ་དེ་ཁ་ས་ཊོག་ཡོ་གི་འདབས་སུ་ལོ་ན་80འི་ནང་གི་བུད་མེད་ཅིག་ལ་བྱུང་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དམག་འཐབ་ཀྱི་བཀོད་ཁྱབ་གནང་རྒྱུའི་དབང་ཆ་ལ་གྲོས་ཚོགས་ཀྱིས་ཚོད་འཛིན་གནང་པའི་གྲོས་ཆོད་ཞིག་ཁ་ས་མང་མོས་ཀྱིས་གཏན་འབེབས་བྱུང་བ་གཟིགས་རོགས་གནང་། ཨ་རིའི་གྲོས་ཚོགས་གོང་མ་རུ་ཁ་ས་ཨ་རིའི་སྲིད་འཛིན་ཊམ་གྱི་སྲིད་དོན་ཚོགས་པ་རི་པབ་ལི་ཀན་གྱི་ཁོངས་མི་འཐུས་མི་ཁ་ཤས་ཀྱིས་ཁ་གཏད་སྲིད་དོན་ཚོགས་པ་ཌེ་མོ་ཀ་རེཊ་གྱི་འཐུས་མིའི་ཕྱོགས་སུ་ཞུགས་ནས། སྲིད་འཛིན་ཌོ་ནལ་ཊམ་གྱིས་དམག་འཐབ་བཀའ་ཁྱབ་གནང་རྒྱུའི་དབང་ཚད་ཚོད་འཛིན་གནང་སོང་། ཟླ་བ་གཅིག་ལྷག་ཙམ་གྱི་གོང་དུ་སྲིད་འཛིན་ཊམ་གྱིས་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ལ་སྙན་སེང་མ་གནང་བར། ཨ་རིའི་གནམ་དམག་གིས་ཨི་རག་ཏུ་རྒོལ་རྡུང་ཞིག་སྲིད་འཛིན་ཊམ་གྱིས་བཀའ་ཁྱབ་གནང་ནས། ཨི་རན་གྱི་དམག་རགས་ཀྱི་དམག་སྤྱི་ཁོ་སམ་སོ་ལེ་མ་ནི་བཀྲོངས་ཡོད་པ་དང་། དེའི་འཁོན་འཛིང་ཇེ་ཆེར་ཕྱིན་དུས། དམག་འཐབ་སོགས་མ་ལངས་པའི་དོན་ལ་ཨ་རིའི་སྲིད་དོན་ཚོགས་པ་གཉིས་ཀ་ཡི་ཕྱོགས་ནས་སྲིད་འཛིན་ཊམ་གྱིས་དམག་འཐབ་བཀོད་ཁྱབ་གནང་རྒྱུའི་དབང་ཆ་ཚོད་འཛིན་གནང་ཐབས་བྱུང་ཡོད་པ་རེད་འདུག་ཨ་རིའི་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལ་དམག་འཐབ་གསལ་བསྒྲགས་གནང་རྒྱུ་དང་བཀོད་ཁྱབ་གནང་རྒྱུའི་དབང་ཆ་དེ་ཁྲིམས་བཟོ་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པར་སྲིད་འཛིན་ལ་མེད་པ་རེད་འདུག་དེ་དོན་གྲོས་ཚོགས་སུ་གཟའ་ལྷག་པ་ནས་བགྲོ་གླེང་རིགས་བྱུང་དུས། སྲིད་འཛིན་ཊམ་གྱིས་དྲ་ཤོག་ཊུའི་ཊར་ཐོག་ལ། དམག་འཐབ་ཐད་སྲིད་འཛིན་གྱི་དབང་ཚད་ལ་ཚད་བཀག་བྱུང་ན། ཨི་རན་ལ་དགོས་ཡག་གི་ཁེ་བཟང་དེ་བྱུང་བ་སོགས་གསུངས་ཏེ། གྲོས་ཆོད་གཏན་འབེབས་གནང་རྒྱུ་མེད་པ་བརྒྱུད་སྐུལ་གནང་འདུག་འོན་ཏེ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་100་དེ་ནས་སྲིད་འཛིན་ཊམ་གྱི་ཚོགས་པ་རི་པབ་ལི་ཀན་གྱི་འཐུས་མི་བརྒྱད་ཙམ་གྱི་ཁ་གཏད་ཚོགས་པ་ཌེ་མོ་ཀ་རེཊ་གྱི་ཕྱོགས་སུ་ཞུགས་ནས། ཁ་ས་གྲོས་ཆོད་གཏན་འབེབས་གནང་པ་ནི། ཨི་རན་ལ་རྒོལ་རྒྱུར་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པར་ཨ་རིའི་དམག་གི་བེད་སྤྱོད་སྲིད་འཛིན་ཊམ་གྱིས་མཚམས་འཇོག་གནང་དགོས་པ་གཏན་འབེབས་གནང་འདུག་ཡང་ཁ་ས་ཨ་རིའི་དམག་གིས་གསལ་བསྒྲགས་གནང་གསལ་ཞིག་ལ། ཨ་རབ་རྒྱ་མཚོའི་ཐོག་ཏུ་གྲུ་ཞིག་གི་ནང་ལ་ཨི་རན་གྱིས་བཟོས་པའི་མེ་ཤུགས་འཕུར་མདེལ་སོགས་པའི་མཚོན་ཆ་ཁྱུ་ཞིག་རྒྱལ་ཁབ་ཡ་མེན་གྱི་གྱེན་ལོག་དཔུང་ཚོགས་ཧོ་ཐི་ལ་མཁོ་སྤྲོད་སླད་དུ་ལམ་དུ་ཡོད་པའི་སྐབས་སུ། ཨ་རིའི་མཚོ་དམག་ཁག་ཅིག་ལ་ཤེས་རྟོགས་བྱུང་སྟེ་ཉིན་ལྔ་ཙམ་གྱི་གོང་དུ་བར་སྲུང་གནང་ཡོད་པ་དང་། མཚོན་ཆ་དེ་དག་ལ་རྒྱལ་སྤྱི་ནས་གཟིགས་ཞིབ་གནང་རྒྱུར་མགྲོན་བརྡ་དང་བཅས་ཨ་རིས་ད་ལྟ་ཉར་ཡོད་པ་ཁ་ས་ཨ་རིའི་དམག་གི་དཀྱིལ་ཤར་སྡེ་ཚན་གྱིས་གསལ་བསྒྲགས་གནང་འདུག་ཨོ་སི་ཀྲེ་ལི་ཡའི་ས་སྟེང་གི་ཐོག་མའི་ཡུལ་མིའི་མི་རྒྱུད་རིགས་ཨོ་སི་ཀྲེ་ལི་ཡའི་རྒྱལ་འབངས་ཁོངས་མེད་ན་ཡང་ལུང་པ་ནས་བཏོན་མི་ཆོག་པའི་ལོ་རྒྱུས་སུ་འཁོད་པའི་བཅད་ཁྲ་ཞིག་གཟའ་འཁོར་འདིར་བྱུང་འདུག་དེ་ལྟར་ནི་གལ་ཏེ་བོད་ཀྱི་ས་ཐོག་ལ་དེང་དང་ཕྱིས་འབྱུང་ལ་བོད་པའི་མི་རྒྱུད་ཞིག་རྒྱ་ནག་གི་རྒྱལ་འབངས་ཁོངས་མིར་མེད་པར་བོད་ཀྱི་ས་ཐོག་ཡོད་ན། བོད་ཀྱི་ས་ཆ་ནས་བཏོན་མི་ཆོག་པ་ལྟ་བུ་ཞིག་གི་ཁྲིམས་ཐོག་གི་ཐག་གཅོད་ཆགས་ཀྱི་འདུག་འཛམ་བུ་གླིང་འདིའི་སྟེང་དུ་རྒྱལ་ཁབ་ས་ཁྱོན་ཆེ་ཤོས་དྲུག་པ་ཡིན་པ་ལྷོ་རྒྱུད་རྒྱ་མཚོའི་ནང་གི་རྒྱལ་ཁབ་ཨོ་སི་ཀྲེ་ལི་ཡ་ནི། 1901་གི་ལོར། ས་གནས་ཀྱི་གདོད་མའི་མི་ལ་གྲོས་མཐུན་སོགས་མེད་པར་དབྱིན་ཇིའི་མངའ་ཁུལ་ཞིག་གི་ངོ་བོར་རྒྱལ་ཁབ་བཟོས་པའི་ལོ་119་ཙམ་གྱི་རྒྱལ་ཁབ་ཞིག་ཡིན་པ་དང་། གཟའ་འཁོར་འདིར་རྒྱལ་ཁབ་དེའི་ཆེས་མཐོའི་ཁྲིམས་ཁང་གིས་བཅད་ཁྲ་བཏང་པ་གཅིག་ནི། ས་ཆ་དེ་རུ་དབྱིན་ཇིའི་མངའ་རིས་དང་། དེ་བཞིན་གྱི་ཡུ་རོབ་ཀྱི་ས་ཁུལ་གཞན་གྱི་མི་མ་སླེབས་པའི་གོང་གི་དུས་ནས་ཡོད་པའི་སྔར་གྱི་ས་སྐྱེས་རྡོ་སྐྱེས་ཀྱི་ཡུལ་མི་ལ་མཐོང་དང་ངོས་འཛིན་གྱི་གནད་འགག་ཆགས་པའི་བཅད་ཁྲ་ཞིག་བྱུང་འདུག་ཇི་ལྟར་བྱུང་འདུག་གམ་གསུངས་ན། མིང་ལ་ཌེ་ནི་ཡལ་ལབ་དང་བྷྲེན་ཌན་ཐོམ་ཞེས་པའི་སྐྱེས་པ་ཕན་ཚུན་འབྲེལ་བ་མེད་པ་གཉིས་ལ། ནང་མིར་དྲག་རྩུབ་བྱས་པ་སོགས་ཀྱི་ནག་ཉེས་གཏན་འབེབས་ཀྱིས་ཁྲིམས་ཐོག་ནས་ནག་ཅན་ལ་ངོས་འཛིན་བྱུང་འདུག་པ་དང་། ཁོང་གཉིས་པོ་ནི་ཨོ་སི་ཀྲེ་ལི་ཡའི་རྒྱལ་འབངས་ཀྱི་ཁོངས་མིར་མེད་པར། ཨོ་སི་ཀྲེ་ལི་ཡར་སྤྱོད་ངན་གྱི་ཕྱི་མི་ཉུང་དུ་གཏང་རྒྱུའི་གཞུང་གི་སྲིད་ཇུས་གསར་པ་ཞིག་གི་འོག་ཨོ་སི་ཀྲེ་ལི་ཡ་ནས་ཕྱིར་འབུད་བཏང་རྩིས་བྱུང་འདུག་མི་དེ་གཉིས་ཀྱི་རྒྱབ་ལྗོངས་ནི། གཅིག་གི་སྐྱེས་ས་ནིའུ་ཛི་ལན་དང་། གཞན་དེ་ཕ་པ་ནིའུ་གི་ནིར་སྐྱེས་པ་གང་ཞིག་ལ། གཉིས་ཀ་ཆུང་དུས་ནས་ཨོ་སི་ཀྲེ་ལི་ཡར་ནང་མི་དང་ལྷན་དུ་སྤོས་ནས་འཚོ་བ་ཞིག་དང་། གཉིས་ཀ་ཡི་ཕ་མ་རེ་རེ་ཨོ་སི་ཀྲེ་ལི་ཡའི་རྒྱལ་འབངས་ཀྱི་ཁོངས་མི་དང་། ཕ་མ་གཅིག་ནི་ཨོ་སི་ཀྲེ་ལི་ཡའི་སྔར་གྱི་ས་སྐྱེས་རྡོ་སྐྱེས་ཀྱི་ཐོག་མའི་ཡུལ་མིའི་མི་རྒྱུད་རེད་འདུག་ཌེ་ནི་ཡལ་ལབ་དང་བྷྲེན་ཌན་ཐོམ་གཉིས་ཀྱིས་སྔར་ནས་ཨོ་སི་ཀྲེ་ལི་ཡའི་རྒྱལ་འབངས་ཀྱི་ཁོངས་མི་བྱས་མི་འདུག་པས། ཁོང་གཉིས་ཕྱི་མིའི་ངོ་བོར་སྤྱོད་ངན་ལ་གཏན་འབེབས་བྱུང་དུས། ཁོང་གཉིས་ཀྱི་གཏན་སྡོད་ཐོངས་མཆན་2018་ལ་ཕྱིར་བསྡུ་མ་ཚད་ཨོ་སི་ཀྲེ་ལི་ཡ་ནས་ཕྱིར་འབུད་བཏང་བ་བྱུང་ཁར། ཁོང་གཉིས་ཀྱི་ཁྲིམས་རྩོད་པས་ཡང་བསྐྱར་ཁྲིམས་ལ་གཏུགས་པའི་འབྲས་བུར། གཟའ་འཁོར་འདིའི་ཕྱི་ཟླ་2་པའི་ཚེས་11་ལ་ཨོ་སི་ཀྲེ་ལི་ཡའི་ཆེས་མཐོའི་ཁྲིམས་ཁང་གིས་བཅད་ཁྲ་བཏང་ནས། མི་དེ་གཉིས་ནི་ད་ལྟའི་ཨོ་སི་ཀྲེ་ལི་ཡའི་རྒྱལ་ཁབ་ཀྱི་རྒྱལ་འབངས་ཀྱི་ཁོངས་མི་མེད་ན་ཡང་། མི་རྒྱུད་ནས་ཨོ་སི་ཀྲེ་ལི་ཡའི་ཐོག་མའི་ས་སྐྱེས་རྡོ་སྐྱེས་ཀྱི་ཡུལ་མིའི་མི་རྒྱུད་ཡིན་སྟབས། ཨོ་སི་ཀྲེ་ལི་ཡའི་ས་ཐོག་ནས་ཕྱིར་འབུད་གཏོང་མི་ཆོག་པ་བཅད་ཁྲ་བཏང་འདུག་དེ་ལྟར་ནས་ས་ཆ་དེའི་ཐོག་མའི་ཡུལ་མི་ལ་མཐོང་དང་ངོས་འཛིན་གསར་པ་ཞིག་བྱུང་འདུག་འོན་ཀྱང་ཆེས་མཐོའི་ཁྲིམས་ཁང་གི་བཅད་ཁྲ་དེས་ཕྱིས་འབྱུང་ལ་ཤུགས་རྐྱེན་ཅི་འདྲ་བྱུང་མིན་ཐད་ཨོ་སི་ཀྲེ་ལི་ཡའི་གཞུང་གིས་བསྐྱར་ཞིབ་བྱེད་བཞིན་པ་གནས་ཚུལ་འདུག་རྒྱ་མཚོའི་ནང་གི་རྒྱལ་ཁབ་ཆེན་པོ་ཨོ་སི་ཀྲེ་ལི་ཡའི་མིང་ཚིག་དེ་རང་ལོ་206་ཙམ་གྱི་གོང་དུ་ཡུ་རོབ་ནས་སླེབས་པའི་མིས་བཟོས་པ་དང་། ས་དེ་རུ་ལོ་413་ཙམ་གྱི་གོང་དུ་ཡུ་རོབ་ནས་མི་ཐོག་མར་སླེབས་འགོ་ཚུགས་ནས། ཡུ་རོབ་ཀྱི་རྒྱལ་ཁབ་འདྲ་མིན་གྱི་མི་སེར་སྤེལ་ཡུལ་བཟོ་འགོ་མ་ཚུགས་པའི་གོང་གི་མི་ལོ་ཉུང་མཐར་47000་ཙམ་གྱི་རིང་ལ། ས་སྐྱེས་རྡོ་སྐྱེས་ཀྱི་ཐོག་མའི་ཡུལ་མི་མི་རིགས་སྣ་ཚོགས་ཡོད་པ་རེད་འདུག་ཐོག་མའི་ཡུལ་མི་རྣམས་ལ་དབྱིན་སྐད་དུ་དེང་སང་ཨེ་བོ་རི་ཇི་ནལ་ཞེས་འབོད་ཀྱི་འདུག་པ་དང་། ད་ཆ་ཨོ་སི་ཀྲེ་ལི་ཡའི་རྒྱལ་ཁབ་ཀྱི་མི་འབོར་གྱི་བརྒྱ་ཆ་3་ཙམ་ཆགས་པའི་ཐོག་མའི་ཡུལ་མི་རྣམས་ཀྱི་འཕེལ་རྒྱས་ནི་གཞན་ལས་སྐྱོ་བ་ཡོད་པ་རེད་འདུག་ བོད་རང་བཙན་སློབ་ཕྲུག་ཚོགས་པས་བོད་རང་བཙན་ཉིན་མོ་སྲུང་བརྩི་གནང་བ་དང་། ཡང་བོད་པ་བཙན་བྱོལ་བ་ཁག་ཅིག་གིས་རྒྱ་གར་གྱི་གཞུང་ཞབས་ཁོངས་སུ་ཞུགས་ཆོག་པ་སོགས་ཀྱི་གཟའ་འཁོར་འདིའི་གསར་འགྱུར་གཞན་གྱི་སྙིང་བསྡུས་ཤིག་གཤམ་ལ་གསན་རོགས་གནང་། ཁ་སང་བཙན་བྱོལ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བོད་རང་བཙན་སློབ་ཕྲུག་ཚོགས་པའི་འགོ་ཁྲིད་འོག་བོད་པའི་གཞོན་ནུ་ཕོ་མོ་25་སྐོར་ཞིག་གིས་བོད་ཀྱི་རྒྱལ་དར་འཕྱར། བོད་ཆོལ་ཁ་གསུམ་གྱི་ཆས་གོས་སྤེལ་ནས་ཁྲོམ་གཞུང་དུ་གོམ་བགྲོད་གནང་སྟེ། ༸གོང་ས་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་འཛམ་གླིང་ཀུན་གྱི་ཕྱིས་འབྱུང་ཤེས་རྟོགས་ཀྱི་སླད་དུ་བོད་རང་བཙན་གྱི་གནས་བབ་ཡོངས་གྲགས་གསལ་བསྒྲགས་གནང་ནས་ལོ་107་ཕྱིན་པའི་ཉིན་མོ་སྲུང་བརྩི་གནང་འདུག་གོམ་བགྲོད་དེ་2006་གི་ལོར་རྒྱ་གར་སྦེང་ལོར་རུ་རྒྱ་མིའི་སྲིད་འཛིན་ཧུ་ཅིན་ཏའོ་སླེབས་པའི་སྐབས་སུ། རྒྱ་ནག་གཞུང་གིས་བོད་ས་བཙན་འཛུལ་བྱེད་མུས་དེ་ལ་ངོ་རྒོལ་དང་བོད་རང་དབང་རང་བཙན་དགོས་པའི་དགོས་འདུན་བཏོན་ནས། རང་ལུས་མེར་སྲེག་བཏང་གནང་མཁན་གཞོན་ནུ་ལྷག་པ་ཚེ་རིང་ལགས་ཀྱིས་སྣེ་ཁྲིད་འདུག་དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་གསལ་བསྒྲགས་གནང་གསལ་གཅིག་ལ། རྒྱ་གར་དབུས་གཞུང་ཞབས་འདེམས་བསྐོ་ལྷན་ཁང་གིས་ཁ་ཉིན་ཕྱི་ཚེས་12་ཀྱི་ཉིན་གསལ་བསྒྲགས་གནང་གསལ་ཞིག་ལ། ཕྱི་ལོ་1962་ཀྱི་ཕྱི་ཟླ་དང་པོའི་ཚེས་1་གི་གོང་ནས་རྒྱ་གར་གྱི་ས་ཐོག་ལ་སླེབས་འབྱོར་ཟིན་པའི་བོད་མི་བཙན་བྱོལ་བ་དང་འབྲུག་པ་བཙན་བྱོལ་བ། དེ་བཞིན་བལ་པོ་བཙན་བྱོལ་བ་བཅས་ལ་རྒྱ་གར་དབུས་གཞུང་ཞབས་ཡིག་རྒྱུགས་ནང་འཛུལ་ཞུགས་ཆོག་པ་དང་། རྒྱ་གར་གྱི་མི་སེར་ལག་འཁྱེར་དགོས་པ་དང་། རྒྱ་གར་གྱི་གཞུང་ཞབས་ཀྱི་སྔོན་འགྲོའི་ཡིག་རྒྱུགས་རྗེས་མ་དེ་སྤྱི་ཟླ་3་པའི་ཚེས་31་ཉིན་ཡིན་པ་དང་། མཉམ་ཞུགས་གནང་འདོད་ཡོད་པ་ཚོས་ཕྱི་ཟླ་3་པའི་ཚེས་3་གྱི་ཕྱི་ཡོལ་ཆུ་ཚོད་6་པའི་སྔོན་ཚུད་ལ་སྙན་ཞུ་འབུལ་ཟིན་པ་དགོས་པ་བཀོད་ཡོད་པ་རེད་འདུག་རྒྱ་གར་གྱི་གཞུང་ཞབས་ཁོངས་ནས་འཛིན་སྐྱོང་ལས་དོན་ལྷན་ཁང་IAS་དང་། རྒྱ་གར་གྱི་ཉེན་རྟོག་ལས་ཁུངས་IPS་དང་། ཕྱི་སྲིད་ལས་ཁུངས་IFS་བཅས་སུ་འཛུལ་ཞུགས་ཆོག་གི་མི་འདུག་དབྱིན་ཡུལ་གྱི་སྲིད་བློན་བྷོ་རིས་ཇོན་སན་གྱིས་དབྱིན་ཇིའི་བློན་ཆེན་21་གི་བཀའ་ཤག་དེའི་དྲུང་ཆེ་སོགས་པའི་ལས་གནས་རིམ་པ་ཞིག་བརྗེ་པོ་བརྒྱབ་ནས་འཁྲུག་ཆ་ཞིག་བྱུང་བའི་དུས་ལ། ཁ་སང་གློ་བུར་དངུལ་རྩིས་བློན་ཆེན་ས་ཇིད་ཇ་ཝིད་རྩ་དགོངས་ཞུས་པ་ཞིག་དང་། འཕྲལ་དུ་ཁོང་གི་གཤམ་འོག་དྲུང་ཆེ་རི་ཤི་སུ་ནག་དངུལ་རྩིས་བློན་ཆེན་གསར་པར་བསྐོ་བཞག་བྱུང་སོང་། དེ་ལྟར་ནས་སྲིད་བློན་བྷོ་རིས་ཇོན་སན་གྱིས་རང་གི་བཀའ་བཞིན་མ་ཞུ་མཁན་བཏོན་ནས་སོ་སོའི་དབང་ཐང་ཇེ་ཆེར་བཏང་བ་དབྱེ་ཞིབ་འདུག་དངུལ་རྩིས་བློན་ཆེན་གོང་མ་ས་ཇིད་ཇ་ཝིད་ཞུ་བ་དེ་ཁ་ས་གཞུང་སར་ལས་ཁུངས་ལ་ཕེབས་དུས། དབྱིན་ཡུལ་གྱི་དངུལ་རྩིས་བློན་ཆེན་ཡིན་པ་ཞིག་དང་། ལས་ཁུངས་དེ་ནས་ཕྱིར་ལོག་ཕེབས་དུས་དངུལ་རྩིས་བློན་ཆེན་མིན་པ་ཆགས་པའི་རྐྱེན་ནི། དངུལ་རྩིས་བློན་ཆེན་དེའི་གཤམ་འོག་གི་ཕྱག་སྦྲེལ་དང་སློབ་སྟོན་པ་ཁ་ཤས་ཕྱིར་འབུད་དགོས་པ་སྲིད་བློན་ཇོན་སན་གྱིས་དགོས་འདུན་བཏོན་པ་ཞིག་བྱུང་བ་དང་། དཀའ་ལས་རྒྱ་ཆེ་སྐྱོན་མཁན་གྱི་རང་གི་ལས་བྱེད་དེ་ལྟར་ཕྱིར་འབུད་གཏོང་མི་ཐུབ་ཞེས་བློན་ཆེན་དེས་གསུངས་དུས། རང་ཉིད་དངུལ་རྩིས་བློན་ཆེན་གྱི་ལས་གནས་ནས་རྩ་དགོངས་ཞུ་དགོས་པ་ཆགས་པ་ཞིག་གསལ་བཤད་འདུག་བྱང་ཨའར་ལན་གྱི་དྲུང་ཆེ་ཇུ་ལིན་སི་མིད་ཡང་ཁ་སང་སྲིད་བློན་ཇོན་སན་གྱིས་ཕྱིར་འབུད་བཏང་པ་དེས་ཨའར་ལན་ལྷོ་བྱང་གཉིས་པོ་མ་ཚད་དབྱིན་ཡུལ་རང་གི་སྲིད་དོན་མི་སྣ་ཚོས་ཧང་སང་སང་དང་ཁོང་ཁྲོ་གནང་པ་ཞིག་བྱུང་སོང་། ཨི་རག་ཏུ་རྒྱལ་ས་བག་དཱད་དང་ལྷོ་རྒྱུད་བཱས་ར་དང་ནཱ་སི་རི་ཡ་སོགས་པར་བུད་མེད་བརྒྱ་ཕྲག་གིས་ཁ་སང་ངོ་རྒོལ་རྔམ་སྟོན་བྱས་ཏེ། སྲིད་ཀྱི་ནང་ལ་བུད་མེད་ལ་དབང་ཆ་དང་མཉམ་ཞུགས་གནང་རྒྱུ་སོགས་གང་ཅིའི་ཐད་ནས་ཐོབ་ཐང་ཆེ་བ་དགོས་པ་དགོས་འདུན་བཏོན་འདུག་འདས་པའི་ཕྱི་ཟླ་10་པ་ནས་ཨི་རག་གི་གཞུང་ལ་མི་མང་གི་ངོ་རྒོལ་ལངས་པ་ནས་བཟུང་བུད་མེད་ཀྱི་ངོ་རྒོལ་ཁ་ས་ལྟ་བུ་ནི་ཐེངས་དང་པོ་རེད་འདུག་ཏུར་ཀི་ཡི་སྲིད་འཛིན་ར་ཇིབ་ཏཱ་ཡིབ་ཨར་དུ་ཨན་གྱིས་ཁ་ས་དང་དེ་རིང་པ་ཀི་སི་ཐན་ལ་འཚམས་འདྲི་གནང་གི་འདུག་རྒྱ་གར་གྱི་ལྷོ་རྒྱུད་མངའ་སྡེ་གུ་ཇ་རཱཏ་གི་གྲོང་ཁྱེར་ཨེམ་དཱ་བཱད་རུ་མི་མང་སྐྱོ་པོའི་དུད་ཚང་800་སྐོར་ཡོད་ས་གཅིག་རྒྱ་ལམ་ཆེན་པོ་ནས་མི་མཐོང་བའི་རྩིག་པ་ཕིཊ་7་གྱི་མཐོ་ཚད་དང་མི་ཊར་400་རིང་ཐུང་ཞིག་རྒྱག་གི་འདུག་པས། རྩིག་པ་དེ་ནི་ཨ་རིའི་སྲིད་འཛིན་ཁྲོམ་མཆོག་རྒྱ་གར་ལ་ཕེབས་དུས། དེ་ཁུལ་གནམ་ཐང་ནས་ཕེབས་ལམ་ལ་རྒྱ་གར་གྱི་ཉམ་ཐག་དབུལ་གྲོང་ཚོ་པོ་དེ་ཚོ་མ་གཟིགས་པ་བཟོ་དོན་ལ་ཡིན་པ་ཨར་པོ་རྒྱག་མཁན་དང་དེ་བཞིན་གཞན་གྱིས་བརྗོད་པ་བྱུང་འདུག་འོན་ཏེ་གཞུང་གིས་རྩིག་པ་དེ་བདེ་འཇགས་ཀྱི་སླད་དུ་བསྐྱོན་པ་བརྗོད་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་གཟའ་འཁོར་གཅིག་གི་རྗེས་སུ་འདི་ཟླ་2་པའི་ཚེས་24་དང་25་རྒྱ་གར་ལ་འཚམས་གཟིགས་ལ་ཕེབས་ཀྱི་ཡོད་པ་རེད། ཡང་གུ་ཇ་རཱཏ་མངའ་སྡེའི་གྲོང་ཁྱེར་སུ་རཱཏ་ཏུ་གཟའ་ལྷག་པར་མཛད་སྒོ་རྟེན་འབྲེལ་གཟབ་རྒྱས་ཤིག་ཚོགས་ནས། རྒྱན་གོས་མཛེས་ལ་རྒྱས་པ་གྱོན་པའི་ན་ཆུང་བུ་དང་བུ་མོ་བརྒྱད་ཙམ་ཞིག་གིས་སྐྱེ་བ་འདིའི་འདོད་ཡོན་དང་། དེང་གི་མིའི་སྤྱི་ཚོགས་ཀྱི་ནང་ལ་བདེ་བ་མ་ཐོབ་པ་དེ་ཆོས་ཀྱི་ཉམས་ལེན་ནང་ལ་ཐོབ་བྱུང་གསུངས་ནས་གྲུབ་མཐའ་གཅེར་བུ་བའི་ལུགས་སུ་རབ་ཏུ་བྱུང་འདུག། हर इंसान ढूंढता है अपनी लाइफ में कि मुझे सुखी रहना है, मेरे को हैप्पीनेस चाहिए, वो नहीं मिला। བྷ་བྱ་ཇེན་གྱིས་གསུངས་པར། མི་ཚང་མས་མི་ཚེ་ནང་བདེ་སྐྱིད་འཚོལ་གྱི་ཡོད། དེ་ང་ལ་རྙེད་མ་བྱུང་། དེ་ནས་གྲུབ་མཐའ་གཅེར་བུ་བའི་རབ་བྱུང་གི་འཚོ་བ་དང་ཉམས་ལེན་གྱི་ལད་མོ་ལྟ་བུའི་ཨུ་བྷ་དན་ཞེས་པའི་ཟླ་བ་གཅིག་སྐོར་གྱི་སྨྱུང་གནས་དགེ་སྒྲུབ་དང་། དེ་བཞིན་ན་བ་ནུ་ཞེས་པའི་དགེ་སྒྲུབ་གནས་སྐོར་ལ་ཞུགས་དུས། བདེ་སྐྱིད་ཐོབ་པའི་ཞི་བདེ་འདི་ཐོབ་ས་ཁྱིམ་ནས་ཁྱིམ་སྤངས་པའི་ལམ་དུ་མ་གཏོགས་མི་འདུག་བསམ་སོགས་པ་ངོ་སྤྲོད་གནང་འདུག། རྒྱ་ནག་གཞུང་གིས་ཧོང་ཀོང་དང་མ་ཀའོ་གནད་དོན་ལས་ཁུངས་ཀྱི་འགོ་གཙོ་བརྗེ་པོ་བརྒྱབ་འདུག། ཧོང་ཀོང་ནས་རྒྱ་ནག་གཞུང་ལ་ཟླ་བ་7་ཙམ་མུ་མཐུད་པའི་ངོ་རྒོལ་དྲག་པོ་བྱུང་བའི་དུས་ལ། རྒྱ་ནག་གཞུང་གི་གནས་རིམ་བཅག་པའི་ལས་གནས་མཐོ་ཤོས་དེ་ནི་ཧོང་ཀོང་དང་མ་ཀའོ་གནད་དོན་གྱི་འགོ་གཙོ་ཅང་ཞའོ་མིང་ཆགས་འདུག། དེའི་ཚབ་ལ་ཤ་པའོ་ལུང་ཞེས་པ་བསྐོས་འདུག། ལོ་ན་67ཡིན་པ་ཤ་ཕ་ལུང་ནི་ཞི་ཅིན་ཕིང་གི་སྤྱན་གསལ་ཞིག་དང་། དེ་སྔོན་རྒྱ་ནག་ཏུ་ཡེ་ཤུའི་ལྷ་ཁང་སྟེང་གི་རྟགས་དང་གསང་བའི་ལྷ་ཁང་གཏོར་བཤིག་གི་ལས་འགུལ་སྤེལ་མཁན་སོགས་མཁྲེགས་འཛིན་ཅན་ཞིག་ལ་འགྲེལ་བརྗོད་འདུག། བྷྲ་ཛིལ་སུ་རྒྱལ་སྲུང་གི་ཚོགས་འདུ་ཞིག་གི་རྗེས་ལ་ཨ་རིའི་རྒྱལ་སྲུང་དྲུང་ཆེ་མཱག་ཨེས་པར་གྱིས་ཁ་ས་གསལ་བསྒྲགས་གནང་བ་ནི། ཨབ་གྷ་ནི་སི་ཐན་དུ་དྲག་འཐབ་དང་དྲག་སྤྱོད་ཉུང་དུ་གཏོང་ཐབས་ལ་ཉི་མ་བདུན་གྱི་ཡུན་ཞིག་ཨ་རི་དང་ཏཱ་ལི་བན་གྱི་བར་ལ་གྲོས་འགྲིག་བྱུང་བ་གསལ་བསྒྲགས་གནང་བ་ལས་ཞིབ་ཕྲ་གསལ་བཤད་གནང་མི་འདུག།